བཀྲ་ཤིས་བདེ་ལེགས། ད་བཙལ་ཚར་བའི་རྗེས་ལ་ནི་ང་ཚོ་གི་ཁོ་གི་བཙལ་འབྲས་དེ་ག་ཚོད་ཡོད་མེད་དང་དེ་ཚོ་ཅིག་ལྟ་དགོས་རེད་བ། ད་དེའི་ལྟ་སྟངས་དེ་ག་འདྲ་རེད་ལབ་ན། ཡིག་ཆ་འདི་གི་ནང་ལོགས་ལ་ཁྱོན་བསྡོམས་གསོ་སྦྱོང་ཟེར་ཡ་དེ་ག་ཚོད་ཙམ་ཟེར་ན་1246་འདུག་བ་དེ། ད་ད་ལྟ་འདི་ལ་ཁྱེད་རང་གིས་མཐོང་བསྡད་རྒྱུ་གི་གསོ་སྦྱོང་ཟེར་གྱི་ད་དེ་འདི་གི་ན་1246་ནང་ན་གཉིས་པ་དེ་རེད་ཟེར་དགོས་རེད། ད་ཁྱེད་རང་ཡར་སྒང་ལ་འགྲོ་དགོས་ཡོད་ན་དེའི་སྒང་ལ་ནས་དེ་ཆགས་སོང་ཨ། ད་མར་འོག་ལ་འགྲོ་དགོས་ཡོད་ན་དེའི་སྒང་ལ་ནས་ད་ལྟ་འདིའི་སྒང་ལ་ནས་དེའི་སྒང་ལ་ནས་ཁོ་རིམ་ག་རེ་ག་ལེ་ག་ལེ་མར་འགྲོ་བཞག་གི་རེད། ད་ཁྱེད་རང་ཚོ་དོ་སྣང་བྱས་པ་ཡིན་ན་དེ་ལ་འཁྲིས་དེ་ལ་སེར་པོ་ཡོད་ས་ཞིག་འདུག་ཨོ་དེ་གས་དེ་ཁྱེད་རང་ཚོ་མཐོང་གི་འདུག་ཨ། ད་འདི་གིས་ག་རེ་ལབ་གི་ཡོད་རེད་ཟེར་བ་ཡིན་ན། ད་འདི་གི་མཚམས་དེ་ལ་ཡིག་ཆ་འདི་གི་འདི་བ་ཅིག་ལ་ཨ་ནི་གསོ་སྦྱོང་ཟེར་གི་ཚིག་དེ་ཡོད་ཟེར་དགོས་རེད། ངས་འདུག་སེ་མར་འདི་འཁྱེར་ཡོང་ན་ག་ལེ་ག་ལེ་འཁྱེར་ཡོང་ན་དེ། དེ་གསོ་སྦྱོང་ཚིག་ཡོད་ས་ཚང་མ་འདུག་སེ་བསྟན་སོང་ཨ། འོ་འདུག་སེ་བྱས་བྱས་ནས་ཨ་ནི་ད་ཡིག་ཆ་བྱེ་བྲག་པ་ཅིག་ནང་ན་ཐ་སྙད་འཚོལ་ཚར་བའི་རྗེས་ལ་བཙལ་འབྲས་དེ་ལ་ལྟ་སྟངས་འདུག་སེ་རེད། ཐུགས་རྗེ་ཆེ།